ད་ཁ་ཐུམ་བཟོ་ན་དང་པོ་ཚད་གཞི་དེ་ཧ་གོ་དགོས་འདུག་ཚད་གཞི་དེ་ཆི་རེད་ཟེར་ན། མྱི་ཆེ་ཆུང་གང་ཡིན་ལ་མ་ལྟོས་པའི་རང་གི་མཐོ་གང་དེ་དགོས་ནི་རེད། དེ་ནས་སྣ་མདུང་ཡོད་ས་དེ་སོར་9་དགོས་ནི་རེད། དེ་ནས་སྣ་མདུང་ནས་སྣ་རྩ་བར་དུ་ཡང་མཐོ་གང་དགོས་ནི་རེད། འོ་དེ་ད་ཁ་ཐུམ་ཞིག་གི་ཚད་གཞི་རེད། འོ་དེ་ནས་ཤོག་སྒམ་ཞིག་གི་སྟེང་ལ་ཐིག་བརྒྱབ་ནས་ད་འདི་ལྟར་པར་གཞི་དེ་བཟོས་བཏང་བ་རེད། དེ་ནས་པར་གཞི་དེའི་སྟེང་ལ་རི་མོ་བྲིས་པ་ཡིན་ན་ཡང་ཁ་ཐུམ་གི་དབྱིབས་དེ་ཏག་ཏག་ཞིག་ཡོང་གི་རེད། དེ་ནས་ཁ་ཐུམ་དེའི་དབྱིབས་དེ་ཤོག་སྒམ་སྟེང་ནས་བྲིས། དེ་ནས་བྲིས་ཚར་བའི་རྗེས་ལ་ད་རྒྱུ་ཆ་མཚོན་ན་ཡང་བརྒྱ་ཆ་100་ཐམ་པ་སྐྲུན་སྤེལ་ཡིན་རྒྱུ། ད་མ་མོག་ཟེར་གི་རེད། ས་ཆ་ཁ་ཤས་ནས། བརྒྱ་ཆ་100་ཐམ་པའི་སྐྲུན་སྤེལ་གྱི་རས་ཉུང་མཐའ་ཡང་སྐུད་གྲངས་200་ཅན། འོ་དེ་ཡིན་དགོས་གི། ད་ཚགས་དམ་པོ་ཡོད་ན་ཁ་ཐུམ་བཟང་ཟེར་གྱི་རེད། དེ་ནས་ཁ་ཐུམ་གི་དབྱིབས་དེ་ཚང་མ་རས་གི་སྟེང་ནས་ད་བྲིས་བཏང་། དེ་ནས་ཕྱི་མ་ཡིན་ན་ཡང་ད་སྙིང་རྗེ་པོ་ཡོང་བའི་ཆེད་དུ་རས་ཚོན་མདོག་ཡོད་པ། སྟེང་ན་མེ་ཏོག་དང་དེ་འདྲ་ཡོད་པ་དེ་འདྲ་བཞག་ན། ད་ཁ་ཐུམ་དེ་སྙིང་རྗེ་པོ་ཡོང་གི་རེད། འོ་ད་ཁ་ཐུམ་གི་ཕྱི་མ་དང་ནང་མ་གཉིས་ཀ་བྲིས་ཚར་སོང་བ་རེད། དེ་ནས་ཕྱི་མ་གཅིག་གི་སྟེང་ལ་བར་མ་གཅིག་བཞག་དེ་ནས་དེའི་སྟེང་ལ་ནང་མ་གཅིག་བཞག་དེ་ཕྱོགས་གཅིག་རེད། དེ་ནས་ཕྱོགས་གཞན་པ་དེ་ལ་ཡང་ཕྱི་མ་གཅིག་གི་སྟེང་ལ་བར་མ་གཅིག་དེ་ནས་དེ་ལ་ཡང་ནང་མ་གཅིག་བཞག་དེ་ཡི་སྟེང་ན་ད་གཡས་གཡོན་གཉིས་ཀ་གི་རས་གི་རས་གཞི་དེ་གྲུབ་ཚར་སོང་བ་རེད། དེ་ནས་བཟོ་འཁོར་གྲ་སྒྲིག་བྱས་རེད། བཟོ་འཁོར་ཡོད་ན་བཟོ་འཁོར། བཟོ་འཁོར་མེད་ན་ཁབ་སྐུད་གིས་བཙེམ་དགོས་རེད། ད་བཙེམ་པའི་སྐབས་དེ་ལ་ནང་མ་གཉིས་ཀ་མཉམ་གཅིག་ཏུ་ད་མདུན་ཕྱོགས་ནས་བཙེམ་རྒྱུ་རེད། མདུན་ཕྱོགས་ཀྱི་སྣ་མདུང་ཡོད་སོ་ཅན་པོའི་ཕྱོགས་དེ་བཙེམ་རྒྱུ་རེད། འོ་དེ་བཙེམ་ཚར་སོང་ན་དེ་ནས་བར་མ་གཉིས་ཀའི་བར་ན་ད་ཕྱི་མ་གཉིས་ཀ་ཁ་སྦྱར་ནས་བཞག་ཡོད་རེད། འོ་དེ་མཉམ་དུ་ད་ད་ལྟ་བཙེམ་ཚར་བའི་ནང་མ་དང་མཉམ་དུ་ཁ་སྤྲད་བཏང་བ་རེད། ཁ་སྦྱར་བཏང་ནི་རེད། དེ་ནས་ད་ཁ་སྦྱར་བཞག་ནོ་དེ་ད་མདུན་ཕྱོགས་ནས་ཡང་སྣ་མདུང་ཡོད་སོ་ཅན་པོའི་ཕྱོགས་དེ་ནས་བཙེམ་རྒྱུ་རེད། དེ་བཙེམ་ཚར་སོང་ན་ར་དེ་ནས་ད་ཕྱི་ནང་གཉིས་ཀ་ཁ་འབྱེད་དགོས་ནི་རེད། ད་ཕྱི་མ་གཉིས་ཀ་འདི་བྱས་རི་མོ་ཡོད་ས་ཅན་པོ་དེ་ཁ་ཕྱེ། དེ་ནས་ཕྱི་མ་གཅིག་གི་སྟེང་ན་བར་མ་གཅིག་དེ་ནས་ནང་མ་གཅིག་ནང་མ་གཞན་པ་དེ་ཕྱི་ནང་ལོག་བཏང་ན་ད་ཏག་ཏག་ད་ཁ་རས་དེ་གྲུབ་སྡོད་ནི་རེད། འོ་ད་འདི་རེད། དེ་ནས་ད་མཐའ་གཉིས་ཀ་བཙེམ་བཏང་ནི་རེད་ད། སྟེང་གི་མཐའ་དང་འོག་གི་མཐའ་དེ་གཉིས་ཀ་ད་ཁ་ལྕགས་ཡིས་ལས་བཙེམ་བཏང་ནི་རེད། ཁ་ལྕགས་ཡིས་བཏང་ན་འདི་མོ་ཟིག་རེད། དེ་ནས་ལུང་ཐོག་དེ་ད་ཞི་མོ་ཆུའི་སྐྱ་བསྡམ་བྱེད་པོ། འོ་དེ་མོ་ཡིན་ན་ཆོག་གི། སྐྱ་བསྡམ་གི་ཐག་པ་དེ་མོ་ཟིག་ཁྱེར་ཡོང་ད་དེ། དེ་ནས་དེའི་ནང་ང་བཅད། དེ་ནས་ད་དེའི་ལུང་ཐག་དེ་བཙེམ་བཏང་ནི་རེད། འོ་དེ་ནས་ལུང་ཐག་བཙེམ་ཚར་བའི་རྗེས་ལ་ད་སྐུད་སྣེ་དང་དེ་ཚོ་གཏུབ་ནས་གཙང་མ་ཅིག་བཟོས། འོ་དེ་ནས་ད་མང་པོ་བཟོ་དགོས་ན་ཡང་དེ་བཞིན་དུ་ད་བཟོས་བཏང་ན་གཅིག་རེད། དེ་ནས་ད་ཁ་རས་གྲུབ་ཚར་རེད། ད་གོན་ནས་ཚོད་ལྟ་ཟིག་ཡིན་ན། འོ་ད་འདི་མོ་ཟིག་རེད།